འོ་ཚང་མ་བཀྲ་ཤིས་བདེ་ལེགས། ངས་དེ་རིང་འདིར་ཁྱོད་ཚོ་འདིར་སྐྲ་དེ་འདྲ་ཞིག་འདུག་བ། དེ་འདྲ་ག་ངས་ཁྱོད་ཚོ་ག་འདྲའི་ཅོག་ཞིག་ཕག་དགོས་ཡིན་པས་རོ། སྐབས་རེ་སྐབས་རེ་སྐྲ་དེ་འདྲས་ཕག་ནས་སླེབས་ཀྱི་འདུག་བ། ད་ངས་དེ་མཐོང་གི་འདུག་རོ། ད་མཚམས་མཚམས་སྐབས་རེ་སྐབས་རེ་ད་འཛོམས་འཛོམས་དེ་འདྲའི་སྐབས་སུ་རོ། ཕྲུ་གུ་ཆུང་ཆུང་ཡིན་ན་རེད། མི་ཆེན་པོ་ཡིན་ན་རེད། ཁོང་ཚོ་འདི་བར་དུ་ཕག་དེ་ནས་ཡར་བཞག་བཞག་ཡོད་དོ། དེ་འདྲ་ཞིག་ནས་བཞག་བཞག་ཡོད་དོ། འདི་སྙིང་རྗེ་པོ་ཡོད་མ་རེད། མི་ལྟ་སྟངས་ཅིག་སྐྱོན་བཞག་རྒྱུ་འགྲོ་རྒྱུ་ཡ། ག་དུས་ན་ད་དེ་འདྲ་ཞིག་སླེབས་ཡོད་རོ། དེ་འདྲ་ཞིག་ཕག་སོ་ད་དེ་འདྲ་ཡང་ད་དེ་ཕེད་དེ་ད་བཏང་ཐུབ་མ་རེད་བ། ད་བཏང་མ་ཐུབ་པ་དུ་ནང་འདུག་བཞག་བཞག་འདུག་ར། ག་དུས་ན་ད་དང་པོ། ནམ་བར་དང་པོ་དེ་གར་འདི་ཞིག་ཏུ་དཀྱིལ་ལ་ལའིན་ནི་དེ་ཏིས་ཞིག་མེད་པ་བཟོ། ཏིས་ཞིག་ད་ཞེ་དྲག་ཞེ་དྲག་བཟོ་མ་ཐུབ་ན་རོ། དེ་འདྲས་བཞག་མ་བཞག་བྱས། དེ་འདྲས་བཞག་ན་ཅིག་སྐྱོན་བཞག་རྒྱུ་འགྲོ་ཞིག་རོ། དེ་བྱས། འདི་མི་ཤིན་གྱི་བ་ཡི་རོ། དེ་ཁ་ཐུག་འདྲས་མ་བྱེད་བྱས་རོ། ཏིས་ཡ་འདྲས་བཀྱག་ཐུབ་རོ། ཨ་ནི་ཁོ་ལའིན་དེ་ཏིས་ཞིག་ཁོ་དེ་ཆགས་འགྲོ་གི་རེད། དེ་ཡོང་ཚར་སོང་། འདི་ཟུར་འདི་ནས་ཁ་ཆེན་པོ་བཏང་ཡ་ཞིག་འདུག་བ། དེ་འདི་ཡར་མར་བཏང་ཡ་འདུག་བ། འདི་བྱས་ན་མར་ཁ་འདྲ་བྱས་ནས་ཁ་རྒྱབ་འགྲོ་འདུག་བ། ཁ་བཙུམ་འགྲོ་འདུག་འདུག་བྱས་ནས་ཁ་ཕྱེ་གི་འདུག་བ། འདི་ཁ་ཡར་འདྲ་ཕྱེ། ཏིས་ཞིག་འདི་ཏིས་ཞིག་འདི་མེད་པ་བཟོ། འདི་ཏིས་མེད་པ་བཟོ་ཐུབ་ན་འགྲིག་གོ། ད་ནང་འདི་བ་ལ་ཡ། ད་འདི་ལའིན་འདི་བརླག་སོང་། ད་འདི་འདྲའི་བྱོན་འགྲིག་གོ། ད་དེ་ཞེ་དྲག་ཞེ་དྲག་ར་པར་ཕེག་མེད་ན་ར། འདི་ལའིན་འདི་མ་བཞག་ཞིག་ནས་ལའིན་འདི་འདུག་བ། ཐིག་འདི་འདུག་བ། ཉེ་ལ་ཐིག་འདི་བརླག་སོང་། ད་འདི་འདྲའི་བྱོན་འགྲིག་གོ། ད་ཁོ་ཕྱི་ལོགས་འགྲོ་ན་འདུག་ག་པར་འགྲོ་ན་འདུག་ར། ཁོ་ལ་ཅིག་གཡོག་བཞག་རྒྱུ་འགྲོ་ཡོད་མ། འདི་ཚུར་ཕྱོགས་འདི་འདུག་བ། འདི་འདུག་བྱས་ན་ཡག་པོ་མི་འདུག་ར། འདི་ཐིག་འདི་འདི་བཞག་བཞག་ན་འདི་འདྲ་འདུག་བ། ཐིག་འདི་ཐིག་འདི་མེད་ན་འདི་ཁོ་ཏག་ཏག་འདུག་བ། ད་འདི་ཏག་ཏག་ཆགས་སོང་བ། འོ་འདི་འདྲ་སོགས་ཞིག་རེད་ཞུ་ཡིན། ཡ་ཨ་ནི་ཚང་མ་ལ་ཕན་ཐོགས་ཐུབ་པ་ཞིག་རེ་བ་ཡོད།